དང་སྨོན་ལམ་ཚིག་མཛོད་ཆེན་མོ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་། ཁྱེད་རང་དེ་ཤོག། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་བཟོ་སྐྲུན་གནང་བའི་སྨོན་ལམ་ཚིག་མཛོད་ཆེན་མོ་པོད་223གྱི་བདག་ཉིད་ཅན་གྱི་དཔེ་དེབ་དང་། www.moenlamdic.comཞེས་པའི་ཚིག་མཛོད་ཆེན་མོའི་དྲ་རྒྱ་དབུ་འབྱེད་བཀའ་དྲིན་སྩལ་བ་དང་འབྲེལ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་རྩ་མེད་གཏང་ཐབས་བྱེད་བཞིན་ཡོད་ཀྱང་། དོན་དངོས་ཐོག་ནང་སེམས་ཀྱི་ཞི་བདེ་བསྐྲུན་ཐུབ་མཁན་གྱི་བོད་གངས་ཅན་པའི་ཆོས་དང་རིག་གཞུང་དེ་ཡིས་འཛམ་བུ་གླིང་སྤྱི་དང་། སྒོས་སུ་རྒྱ་ནག་མི་མང་དུང་ཕྱུར་ཁ་ཤས་ཡོད་བསྡད་པ་རྣམས་ལ་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་ཐོག་ཞབས་འདེགས་ཏན་ཏན་སྒྲུབ་ཐུབ་རྒྱུ་ཡིན་པ་བཀའ་སྩལ་སོང་། རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་ཅིག་ཕ་གིའི་སྐྱོན་ལ་བརྟེན་ནས། ད་ལྟ་དེ་ཕར་མེད་པ་བཟོ་ཡག་དང་ཐ་ན་བོད་ཡིག་བསླབ་ཡག་ལ་ཅིག་དམ་དྲག་རུ་བྱེད་བསྡད་ཡག་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ག། ད་དངོས་གནས་བྱས་ན་རྒྱ་ནག་མི་མང་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་ཞི་བདེ་ཡོང་ཡག་དང་སྤྱི་ཚོགས་བག་ཕེབས་ཞི་བདེ་ཡོང་ཡག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ཕན་ཐོགས་ཞེ་པོ་ཅིག་ཡོང་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། ད་ལྟ་རྒྱ་རིགས་གྲོགས་པོ་ཚོ་ལ་ང་དེ་ལབ་སྙིང་འདོད་སོང་། ཞེས། ང་ཚང་མ་ལོག་ཁ་ནས་ཞི་བདེ་དེ་ཞི་བདེ་ཞེས་ཟེར་བསྡད་ཀྱི་ཡོད་རེད། ཞི་བདེ་སེམས་ཀྱི་ནང་ནས་ཡ་ཞི་བདེ་ཡར་བཟོས་བྱས། ཨེ་ནི་སོ་སོའི་ས་ཁུལ་དེ་ནས་ཕར་ཕྱིན་ནས་འཛམ་བུ་གླིང་སྤྱི་དེ་ད་ཞི་བདེ་འདུག་ཟེར་ནས་ད་སྒྲུབ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མགོན་པོ་མཆོག་གིས་ལྷག་པར་དུ་བོད་མིའི་ངོས་ནས་བསམ་བློ་རྒྱ་ཆེ་ས་ནས་བཏང་སྟེ། མཐའ་གཅིག་ཏུ་རང་བཙན་མ་རྩོད་པར་རང་སྐྱོང་གི་གནས་བབ་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་བརྒྱབ་ཐུབ་པ་ཅིག་དང་། དེའི་ཐོག་ནས་རྒྱ་ནག་ནང་དུ་ག་ཚོད་ཐུབ་ཐུབ་ཀྱིས་ཁྱབ་སྤེལ་བཏང་ཐུབ་པ་བྱུང་ན། འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ནང་དུ་ང་ཚོའི་བྱམས་པ་དང་བརྩེ་བའི་ཤུགས་རྐྱེན་ཏན་ཏན་བཏང་ཐུབ་རྒྱུ་ཡིན་པ་ལྟར། ཚང་མས་སེམས་ཤུགས་བསྐྱེད་ནས་ཕྱག་ལས་གནང་དགོས་པའི་ལམ་སྟོན་བཀའ་སློབ་སྩལ་སོང་། ང་ཚོ་བོད་དུ་ཆོས་དང་རིག་གཞུང་འདི་ཨ་ནི་ང་ཚོ་མཐའ་གཅིག་ཏུ་བོད་རང་བཙན་རྩོད་ཀྱི་ཡོད་མ་རེད། དེའི་བསམ་བློ་རྒྱ་ཆེ་ས་ནས་བཏང་ནས། བོད་མི་ས་ཡ་དྲུག་རེད། རྒྱ་མི་ད་ཧ་ཅང་མང་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་དུ་ཆོས་དང་རིག་གཞུང་དེ་ཡིན་ཏེ་རང་སྐྱོང་གི་མིང་གི་ཐོག་ནས་བདག་པོ་ཡག་པོ་རྒྱབ་ཐུབ་པ་ཅིག་དང་། དེའི་ཐོག་ནས་རྒྱ་ནག་ནང་ལ་མར་ག་ཚོད་ཐུབ་ཐུབ་ཀྱི་བར་ཁྱབ་སྤེལ་བཏང་ཐུབ་པ་ཞིག་བྱུང་ན། ཨ་ནི་འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་ད་རྒྱལ་ཁབ་ཀྱི་ནང་ལོགས་ལ་ང་ཚོས་བྱམས་པ་དང་བརྩེ་བ་ཟེར་ཡ་དེ་གི་ཤུགས་རྐྱེན་ཏན་ཏན་བཏང་ཐུབ་ཡ་ཅིག་རེད་ཤག། ཨ་ནི་ཚང་མས་སེམས་ཤུགས་བསྐྱེད་ཅིག་གནང་ཤོག་ཨ། དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་ཚིག་མཛོད་ཆེན་མོ་བཟོ་སྐྲུན་གནང་མཁན་རྣམས་ལ་ལེགས་སྐྱེས་དང་། ཚིག་མཛོད་དེ་དག་རིམ་པས་རྒྱ་ཡིག་ནང་དུ་བསྒྱུར་བཞིན་ཡོད་པར་བསྔགས་བརྗོད་མཛད་པ་དང་འབྲེལ། རྒྱ་མི་གུང་ཁྲན་གྱི་ཆོས་དང་རིག་གཞུང་དུག་ཡིན་པ་དང་། བོད་དེ་རྗེས་ལུས་ཡིན་པ་སོགས་ཀྱི་ལོག་བཤད་ཁྲོད་རྒྱ་རིགས་མང་ཚོགས་རྣམས་འཁྲུལ་ནས་བསྡད་ཡོད་ཀྱང་། རིམ་པས་རྒྱ་ནག་ནང་དུ་འགྱུར་བ་ཐེབས་ངེས་ཡིན་སྟབས། བོད་ཀྱི་ཆོས་དང་རིག་གཞུང་དེ་དག་གིས་དེང་སྐབས་རྒྱ་ནག་ནང་དུ་ང་རྒྱལ་ཕྲག་དོག་དང་འགྲན་སེམས་བཅས་སེམས་ལ་ཞི་བདེ་མེད་པའི་དུས་སྐབས་འདིར་ནང་སེམས་ཀྱི་ཞི་བདེ་བསྐྲུན་པར་ཞབས་འདེགས་ཆེན་པོ་སྒྲུབ་ཐུབ་ཀྱི་ཡིན་སྟབས། དཔེ་དེབ་དེ་དག་རྒྱ་ཡིག་ནང་དུ་བསྒྱུར་ཡག་གལ་ཆེན་པོ་ཡིན་པར་བརྟེན། ཚང་མས་ཧུར་ཐག་གནང་དགོས་པ་བཀའ་སྩལ་སོང་། རྒྱ་ནག་ལ་ད་དཔེ་མ་སྐྱིད་པ་བྱས། ཨ་ནི་ང་རྒྱལ་ཕྲག་དོག་ཨ་ནི་མཐོ་གནོན་འགྲན་སེམས་ད་ཞེ་པོ་ཅིག་འདུག་ག། ཞི་བདེ་མི་འདུག་ག། ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་ཁ་ཤས་ཤིག་འདུག་དེ་ཡི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་ཞི་བདེ་སྒྲུབ་ཐུབ་ཡ་ཅིག་དེ་ང་ཚོས་བཟོ་ཐུབ་ཀྱི་རེད། ས་ད་དེ་ནི་བྱས་ཙང་ད་རྒྱ་ཡིག་ནང་ལ་བསྒྱུར་ཡ་དེ་གལ་ཆེན་པོ་རེད་ཤག། དེ་ཞུ་སྙིང་འདོད་བྱུང་། ག་ད་ང་རང་ཚོ་བོད་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ནས་ང་རང་ཚོ་ལ་བོད་ཡིག་རང་མཚན་པ་ཡོད་རེད། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་མཁན་ཆེན་ཞི་བ་འཚོ་ཕེབས་དུས་ཁྱེད་རང་ཚོ་བོད་ཡིག་འདུག་ག། ད་བསྒྱུར་ཡག་མ་གཏོགས་ཡི་གེ་ལེགས་སྦྱར་བསླབ་དགོས་ཡ་མི་འདུག། པཱ་ལི་བསླབ་དགོས་ཡ་མི་འདུག། ད་བསྒྱུར་ཡག་དེ་བསམ་བློ་གཏོང་། སྔར་གྱི་དངོས་གནས་དྲང་གནས་གཟུར་གནས་པའི་མཁས་པ་དེ་ཚོ་གྲས་ཀྱིས་བོད་ཀྱི་ཡར་རྒྱས་རབ་ག་ཚོད་ཙམ་ཡོད་མེད་ཅིག་ངོས་ལེན་གནང་འདུག་ག། ད་ང་ཚོ་བར་ས་ལ་ང་རང་ཚོ་སོ་སོ་རང་གིས་ཡང་ཅིག་ཞེ་པོ་ཅིག་གི་ཚགས་ཚུད་པོ་ཅིག་བྱེད་མ་ཐུབ་པ་རེད། ད་ད་ཆ་ ང་ཚོ་བཙན་བྱོལ་བ་ཆགས། དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ང་ཚོའི་གཉིད་དེ་མ་སོང་ནས་ད་ཡང་སད་བྱས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས། ག་ད་ང་རང་ཚང་མ་ལོག་ད་སེམས་ཤུགས་སྐྱེད་ནས་ཧུར་ཐག་གནང་ཤོག་ཨ། ཨེ་ནི་ངས་དེ་ཞིག་གི་ཏཱ་ལའི་བླ་མའི་མིང་རུ་འཁྱེར་བྱས་འདུག་ད་མགོ་རུ་ཁྲིད་བྱས་བསྡད་ཀྱི་ཡོད་རེད། ཨེ་ནི་ང་མི་གཅིག་ལག་གཅིག་རེད། ཨེ་ནི་ཁྱེད་རང་ཚོ་དེ་དེ་ཕྱོགས་ག་ས་ག་ནས་ཤུགས་བརྒྱབ་ནས་ཨེ་ནི་འབད་རྩོལ་བྱེད་ཤོག་ཨ། ཐུགས་རྗེ་ཆེ། གཞི་རྩའི་དེ་རིང་གི་མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་ས་སྐྱ་ཁྲི་འཛིན་42པ་དང་43པ། སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཅས་ཆེད་ཕེབས་གནང་འདུག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་མཛད་སྒོའི་ཐོག་སྨོན་ལམ་ཚིག་མཛོད་ཆེན་མོའི་ཐོག་རྩོམ་སྒྲིག་པའི་ཕྱག་ལས་གནང་མཁན་ཆོས་བརྒྱུད་ཁག་གི་རྩོམ་སྒྲིག་པ་113སྐོར་ཞིག་ལ་གཟེངས་བསྟོད་ཕྱག་འཁྱེར་འབུལ་གནང་མཛད་སོང་བ་མ་ཟད། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དེ་བཞིན་ས་སྐྱ་ཁྲི་འཛིན་43པ་བཅས་ཀྱིས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གཙོ་སྐྱོང་དང་ཆོས་བརྒྱུད་གྲུབ་མཐའ་ཁག་དང་ཤེས་ཡོན་སྡེ་ཚན་ཁག་མཉམ་འབྲེལ་གྱི་རྩོམ་སྒྲིག་འོག་འདི་ལྟ་བུའི་ཚིག་མཛོད་ཀྱི་ལས་གཞི་སྤེལ་ཐུབ་པར་ཡི་རང་བསྔགས་བརྗོད་མཛད་པ་དང་འབྲེལ། བོད་ཀྱི་སྐད་ཡིག་དེ་ད་ལྟ་སའི་གོ་ལ་འདིའི་སྟེང་དུ་སྐད་ཡིག་7000ལྷག་ཙམ་ཞིག་གསོན་གནས་ཡོད་པའི་ཁྲོད་ནས། ནང་པའི་ཆོས་དང་ནང་དོན་རིག་པའི་གཞུང་ལུགས་ཀྱི་རང་རྩོམ་དང་སྒྲ་སྒྱུར་གཉིས་ཀའི་ཐོག་ནས། གྲངས་འབོར་དང་སྤུས་ཚད་གང་ཅིའི་ཐད་ནས་རྩེ་ཕུད་དེ་བོད་ཀྱི་སྐད་ཡིག་ཆགས་ཀྱི་ཡོད་སྟབས། མ་འོངས་པར་ནང་པའི་གཞུང་ལུགས་ལ་ལྟ་དགོས་ན་བོད་སྐད་ལ་མ་བལྟས་ན་ཐབས་མེད་པ་དང་། བོད་སྐད་ཡག་པོ་ཤེས་པར་བོད་ཀྱི་ཚིག་མཛོད་འདི་ལྟ་བུར་ལྟ་དགོས་ཡ་ཆགས་ཀྱི་ཡོད་སྟབས། ང་ཚོའི་མ་འོངས་མི་རབས་རྣམས་ནས་ལས་གཞི་འདིའི་རིགས་རྒྱུན་འཛིན་གནང་དགོས་གལ་ཡིན་པ་སོགས་གསུངས་སོང་། མ་འོངས་པ་ལ་ཡང་ནང་པའི་གཞུང་ལུགས་ལ་སློབ་སྦྱོང་མཐར་ཕྱིན་པ། བོད་སྐད་ལ་མ་བརྟེན་པར་ཐབས་མེད་པ་ཞིག་རེད། བོད་སྐད་ལ་བརྟེན་དགོས་བྱུང་བ་ཡིན་ན། དེང་རབས་ཀྱི་ཁྱད་ཆོས་དང་མཚུངས་པའི། དེང་རབས་ཀྱི་ཁྱད་ཆོས་དང་མཚུངས་པའི་ཚིག་མཛོད་རྒྱས་ཤིང་རྒྱས་པ། དཔེར་ན་ད་ལྟ་འདིའི་ཚིག་མཛོད་ལྟ་བུ་བྱས་པ་ཡིན་ན་གཙོ་ཆེ་བ་དེ། མིང་གི་ངེས་ཚིག་ཤེས་པ་བྱེད་ཡ་དེ་རེད། ད་དེའི་ཚིག་མཛོད་དེ་ཚིག་མཛོད་ཚང་མའི་ནང་ནས་ཕུལ་ཕྱིན་པ་ཞིག་རེད། དེ་དག་ཡིག་ཙམ་གྱིས་མ་རེད། སྐད་གཉིས་ཤན་སྦྱར་ཙམ་གྱིས་མ་རེད། དེ་བཞིན་དེ་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་བཅས་ནས་ཀྱང་བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཐབས་བྱེད་བཞིན་པའི་ཁྲོད། ལས་གཞི་འདི་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ་སོགས་གསུངས་སོང་། དེ་རིང་གི་དུས་ཚིགས་དང་བསྟུན། འདི་གའི་གསར་འགོད་པས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་སུ་བཀའ་འདྲི་ཞུས་སྐབས། ཚོགས་པ་ཁག་35ཅིག་མི་200ལྷག་ཅིག་ལོ་9ལྷག་ལ་ད་ང་རང་ཚོས་དཀའ་ལས་བརྒྱབ་ནས་གྲུབ་འབྲས་རྒྱ་ཆེན་པོ་ཞིག་ཐོན་པ་འདི། ད་འདི་གོང་ས་མཆོག་གི་ཐུགས་མཉེས་པོའི་སྒང་ནས་འདི་ནི་ལམ་སྟོན་བཀའ་སློབ་དང་འབྲེལ་བའི་སྒང་ནས་འདུག་སེ་དབུ་འབྱེད་གནང་བ་དེ་ད་བསམ་གྱིས་མི་ཁྱབ་པ་ཞིག་ག་རེ་ཟེར། ང་ཚོས་ཅིག་ཚོར་བ་འདི་བཤད་ཐུབ་ཡ་དེ་འདྲ་ཅིག་རེད་མི་འདུག་གོ། ད་རྡོག་རྡོག་རེ་བྱས་ན་དཔེ་སྐལ་བ་བཟང་པོ་དང་ད་ང་རང་ཚོ་ལ་དངོས་གནས་གོ་སྐབས་བཟང་པོ། ལྷག་པར་དུ་བཙན་བྱོལ་བོད་མི་ཚོ་ལ་དམིགས་བསལ་གྱི་གོ་སྐབས་བཟང་པོ་རང་དབང་གི་ཐོག་ནས་ད་དེ་འདྲ་ང་ཚོས་བྱེད་ཐུབ་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟ་གི་གོང་ས་མཆོག་ཞུ་ཞུ་རེད། ད་བོད་ནང་ལོགས་ལ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། ཡིན་ནའང་ང་ཚོས་དེ་དེ་འདྲའི་གི་སྐད་ཡིག་དང་རིག་གཞུང་སྒང་ནས་ད་ང་ཚོས་དེ་ལས་ཀ་བྱས་ག་རེ་འདོད་པ་དེ་བྱས། ཨ་ནི་དེ་ནས་རང་དབང་སྒང་ནས་ད་གོང་ས་མཆོག་དབུ་བཞུགས་ཀྱི་ཐོག་དེ་ན་ད་ག་ནང་བཞིན་བླ་ཆེན་རྣམ་པ། ཨ་ནི་ང་ཚོའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚང་མ་འཛོམས་བྱས་དེ་འདྲའི་ད་དགའ་བོའི་སྒང་ནས་ང་ཚོས་དེ་རྟེན་འབྲེལ་དེ་འདྲའི་ཞུ་ཡ་དེ་ད་ཞེ་དྲག་གི་སྐལ་བ་བཟང་པོ་རེད་དྲན་གྱི་ཡོད་ལགས།